like a family. Hello family, ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ངས་བརྙན་ཐུང་ཐུང་ཐུང་ཞིག་བཟོས་འོང་བསམ་གྱི་ར། དེ་རིང་ད་ལྟ་བར་དུ་ག་རེ་བྱས་ཡོད་ན་ཞུ་གི། དེང་སང་ཡང་ང་གཉིས་ཡང་ནང་ཨ་ནི་དེང་སང་སློབ་གྲྭ་སྐྱེལ་ག་འགྲོ། ད་ལྟ་ད་ང་དེ་རིང་ཁ་ཚིག་ཁོ་ར་ནང་ནས་ཚོ་དུས་གཙང་མ་འགྲོ་སོང་། ད་ལོ་གསར་སླེབས་རེད་ར། ནང་གཙང་མ་འགྲོ་སོང་བྱས་ནས་ལྷག་སོང་ཡང་ནང་ཕྱི་ལོགས་ལ་ཞེ་དྲག་ཞེ་དྲག་འགྲོ་ཡ་རག་མ་སོང་། ཨ་ནི་ད་དེ་རིང་ང་རང་དུས་ཚོད་ཤོར་ཡོད་པས། ནམ་རྒྱུན་དུ་ང་ཨ་འདྲས་མཚམས་མཚམས་ཏོག་ཙམ་སོ་སོ་གཅིག་པུ་དུས་ཚོད་སྟོན་ང་འགྲོ་དུས་སྐབས་སུ་སོ་སོ་གཅིག་པུ་ལི་ཡོད། ཨ་འདྲས་རྒྱག་ས་འདྲ་ལ་སྐོར་ར་འགྲོ་རྒྱག་ཁ་ལག་འགྲོ་ས་སོ་སོ་གཅིག་པུ་ཊའིམ་སི་པེན་ཌ་བྱེད་ཡོད། དེ་རིང་ཨ་ནི་ཉོ་ཆ་ཞིག་རྒྱག་ག་སླེབས་ཡིན། དེང་སང་ད་ག་ག་ད་ང་ཚོ་ཚང་མ་ལོ་གསར་གྱི་དུག་ལོག་རོ་ཞིག་ཉོ་ག་ཉོ་ཤོ་པིང་ཞིག་བྱེད་ག་སླེབས་ཡིན། ད་བལྟས་ཡིན་ར། རག་ན་ཉོ་ཡིན། མ་རག་ན་ཨ་བྱས་མེད་ན་མ་འགྲོ་ན་ཉོ་མ་ཉོ་ཆོ་ཡོད་མ་ར། ད་ལྟ་ང་ད་དེང་སང་སློབ་གྲྭ་སྐྱེལ་ང་དེ་ད་ལྟ་ང་བྷི་རེག་ཕ་སི་ཞིག་ཟ་དེ་ཡིན། ཨ་ནི་བྷི་རེག་ཕ་སི་དེ་རྒྱུ་མ་ཨ་ཆ་ང་ཚོ་མ་གི་ཏུ་གཏོང་གི་ཡིན། སོ་འདི་ཟ། ཨ་དེ་ནས་ང་ཤོ་པིང་བྱེད་ག་འགྲོ། ཤོ་པིང་སི་ཊར་ཊི། Great. Until then, སྟོན་གི་སྟོན་གི་བྱུང་ལ་ང་ཚོ། བྷི་རེག་ཕ་སི་ཟ་ཚར་ཡིན། ཨ་ནི་ད་གསང་སྤྱོད་ཞིག་སླེབས་ཡིན་པ། ཁ་ཅིག་ལ་ནི་ཡང་ཤོ་པིང་བྱེད་དུས་དེ་ཡང་ཧ་གོ་ཡོད། གསང་སྤྱོད་ཞིག་ཡང་གཅིག་མ་དང་ང་འགྲོ་དེ་དུས་ཚོད་འཕྲོ་བརླག་ར། སོ་དེ་རྗེས་ནི་ཤོ་པིང་འགོ་མ་བཙུགས་ངེས་ནི་གསང་སྤྱོད་ཞིག་སླེབས་ཡིན། སོ་ད་ད་ལྟ་ང་འགྲོ་ཡ་ཡིན། ཨ་ནི། དེ་ད་དེ་ལ་ཡ་ཛ་ར་ཚོང་ཁང་ཞིག་རོ་དེ་ལ་གཅིག་འགྲོ་གི་ཡིན། དང་པོ་དང་ཤོས་ཛ་ར་ལ་འགྲོ། ཨ་ནི་ཛ་ར་རག་ན་རག་པ་རེད་ཡ། ཨ་ནི་མ་རག་ན་དེ་ནས་H&M དང་འདི་འགྲོ། So let's go with me. Okay, let's go. ད་དུག་ལོག་ཁ་ཤས་ཊ་རའི་བྱས་ར། སྙིང་རྗེ་མོ་ཡག་པོ་མཐོང་མ་སོང་། ང་ནང་འགྲོ་མ་སོང་། ཨ་ནི་ད་ད་ལྟ་ཕྲུ་གུ་སེག་ཤན་ལ་འགྲོ་ཡིན། ཛ་ར་གི་བར་ལ་ཕྲུ་གུ་སེག་ཤན་ལ་རོ་དེར་འགྲོ་ཡིན། ད་ལྟ་ང་ཊའི་རུམ་ན་ཡོད། ཡ་ཨ་ནི་ཕྲུ་གུ་སེག་ཤན་ལ་འགྲོ་ཡིན། ད་བར་ལ་ཕྲུ་གུ་སེག་ཤན་ལ་འགྲོ་དེ་ཡོད། Zara Kids. ང་ད་ང་ཀའུན་ཊར་ནང་ཡོད། དངུལ་སྤྲད་ལས་ཀ་བྱེད་འདུག་ཛ་ར་ནས་མར་ཐོན་ཚར་ཡིན། ཨ་ནི་ད་H&M ལ་འགྲོ་ཡ་ཡིན། ཛ་ར་ལ་ད་གང་ང་གཉིས་རག་མ་སོང་། བུ་ལ་ཉོས་ཡིན་པ། ཚོང་ཁང་གཞན་པ་ཅིག་རོ་དེར་ཅིག་འགྲོ། འོ་དེ་ད་དུག་ལོག་ཉོ་ཡས་དེ་གས་མ་རེད། ཇས་དེ་སང་ཅིག་པ་ཏི་གི་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། འོ་དེར་ཉོ་བ་འགྲོ་ཡིན། ཨ་ནི་འོ་དེ་ཚོང་ཁང་དེ་ལི་རང་སྟོན་དགོས། ད་ལྟ་ང་བཱས་ནང་ཡོད། སོ་འགྲོ་དེ་ཡོད། སོ་ད་ང་ཡ་ད་ལྟ་ཚོང་ཁང་སླེབས་ཡིན། ཨ་ནི་དེ་སྤུ་གུ་ལ་པ་ཏི་རྔན་པ་སྤྲད་འགྲོ་མི་འདུག་པིས་ཆུང་ཆུང་ཆུང་དེ་རྔན་པ་སྤྲད་འགྲོ་ཉོ་ག་སླེབས་ཡིན་ར། ཨ་ནི་དེ་ལ་ད་ལྟ་གཅིག་མཐོང་སོང་། དེ་ཡང་སྙིང་རྗེ་མོ་འདུག་འོ་དེ་ཉོས། དེ་སྙིང་རྗེ་ལ། ཐབ་ཚང་ནང་ཆུ་ཚོད། སྙིང་ཆུང་འདུག་སྟེ། ཌེ་ཀོ་རེ་ཤན་འདི་ཁྱང་ལ་ག་རེ། ཤིང་ག་ཅི་ཤོ། ནའིས། སྙིང་རྗེ་གཏོང་ད་དེ། ཨ་མ་སྙིང་རྗེ་ལ་ང་འདི་ག་ཁྲེལ་ཡོད་དེ། ཨོ་ཌེ་ཀོ་རེ་ཤན་ཡིན་སྙིང་རྗེ་འདུག་ད་ནང་ཆེན་ཉོ་ས་སླེབས་སོང་། ནང་ཆེན་ཉོ་ས། ནང་ཆེན་ཉོ་ས་སླེབས་སོང་། ནང་ཆེན་ཉོ་ས་ཅ་ལག་སླེབས་སོང་། ང་རང་ཉོ་ཆ་རྒྱག་ཚར་ཡིན། ད་རྒྱག་ཚར་འགྲོ་ཆགས་སི་ཡ། ཨ་ནི་ཅ་ལག་ཡག་པོ་དཔེ་རག་སོང་། རྔན་པ་དེ་དཔེ་ཡག་པོ་རག་སོང་། ཁྱེད་རང་གི་ཚོང་ཁང་འདི་ནང་ལ་སྣ་ཁ་འཛོམས་པོ་འགྲོ་བྱོས། སོ་དེ་བཞིན་དེར་སླེབས་པ། ཚོང་ཁང་གཞན་པ་ནང་འགྲོ་ན་ཕྱེད་ཀ་རག་ཕྱེད་ཀ་རག་མ་རེད་ཡ། སོ་དེ་བཞིན་དང་པོ་དེར་སླེབས་ཤག་ཡིན་པ། ཁ་ཚིག་ནི་རྔན་པ་འདི་ད་ཉོས་ཚར་ཡིན་ཡ། ཅ་ལག་ཊའིབ་འགྲོ་ཏིས། ཉོས་ཡིན། ངས་ཁྱེད་ཚོ་སྟོན་པ་དང་ཏིས་གོ་ཅ་ལག་དཔེ་ཡག་པོ་རག་སོང་། ཨོ་ཐང་ཆད་ཐང་ཆད། ད་ངས་ཅ་ལག་ག་འདྲ་རག་དེ་སྤུ་གུ་རྔན་པ་སྤྲད་ད་འདི་ཚང་མ། དེ་ཚང་མ་རྔན་པ་སྤྲད་ཡིན་པ། བུ་མོ་འདི་ལུས་ད། ནང་ཅ་ལག་དགོས་ཡིན་ད་ཁ་ཤས་ཤིག་ཉོས་ཡིན། ཕ་ཡི་དེ་སྤུ་གུ་རྔན་པ་སྤྲད་རེད། ཕ་ཡི་དེ་ཀེག་ཌེ་ཀོ་རེ་ཤན་རེད། དེར་ནང་ལི་ར་སྟོན་གོ་ལོ། རེད་ཤེས་ད། ད་ཉམས་ཆག་རྒྱག་ཚར་ཡིན། ད་བ་ནང་ཕར་འགྲོ་ཡིན། ང་རང་བསྡད་ས་དེ་ལ་ཡོད། ཏིས་ལས་ཆ་གསུམ་ཆགས་ཟིན་ད་ཤི། གསུམ་པ་ལ་ཕར་ལ་ཕ་སི་ནག་པོ་བཙུགས་གོ་ར། སོ་ཡ། ད་ད་ཕར་འགྲོ་ཡིན། ཊེན་ལས་ལ་ཀ་མ་ང་འདུག་སོ་བའི། ཨོ་ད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 ེ་ལ་ཕ་སི་ནག་པོ་བཙུགས་རེད་ཤག་ཁོ་ང་ཚོ་གྲ་སྒྲིག་བྱེད་བསྡད་བསྡད་ཤག་དེ་སང་བའི། དེ་སང་སླེབས་ས་ར་ཡ། ཨ་མ་ཡ་ལ་སྟེ་ང་ལ་རྔན་པ་སྤྲད་ནས་ཁྱི་ང་ལ་རྔན་པ་སྤྲད་པ་ཏྲ་སོ་ན་རྔན་པ་ཞིག་སླེབས་ཤིང་ཅེ། ང་ལ་དེ་རྒན་ལགས་སྤྲད་ལེ་ཨ་མ་ལ་སྤྲད་ལེ། ཏོར། སྲང་གཅིག་སྤྲད་འགྲོ་སོང་ཏོ། ཁོ་ཡ་ཆེན་པོ་ཆགས་ཤིང་སྔོན་མ་ན་ནིང་ཡིན་ན་ཡ་ང་ནི་ང་ལ་སྦྱར་དེ་འདུག་ང་མཉམ་པོ་འགྲོ་ནི་ལ་འགྲོ་གི་ལེ་དུ་ཨ། ད་ད་ལོ་དེ་རྒན་ལགས་རྩ་འགྲོ་ཤེས་འདུག་པ། ང་ཚོ་ལི་དེ་ཡང་འགྲོ་གི་འདུག་པ་རང་ཅག་དེ་ལི་དེ། So cute ཡ། ཏེ་ས་ང་འདི་སྤྲད་ར་ཏེ་ས་རོགས་པ་འདི་འདི་སྤྲད་སོང་ཉིན་ཆེ། ཚ་སོ་ཚ་སོ་ལ་ནི་ད་ཨེ་ཅི་ཟི་ད་དེ་ཤ་ཡ་ང་འདི་པ་ཧང་སི་པིའུ། ང་ནི་དཀའ་ལས་ཁག་ནི་ཤི་སི་ད། ད་དེ་ས་ད་འོང་ངས་ད་དེ་ས། དེ་ས་ལ་ངས་ཟ་ཡ་རོ་འདི་ཁྱི་ལེ་བ་འོ་འདི་ཟ་དེ་ཤི་ཀོ་ཟ་ཡ་ཟ་ཡ་འགྲོ་དེར། གྲོགས་ཏོག་སི་ལ་སི་ཡ། ཁོ་ཚོ་གི་བྷི་རེ་ཌི་འགྲོ་དེ་རྒྱུ་མ་འགྲོ་དེ་ཏེ་སི་ཏེ་ཡ་ང་ལེ་དེ་ཏེ་དེ་ཤི་ཁོ་ཚོ་ཡ། བཊ་ཁོ་ཚོ་ལྟོ་ད་ཕག་ཚ་ཀྱ་དེ་གོ་ར། སོང་ས་དེ་རིང་། རྒན་ལགས་མཉམ་དུ་ལ་ཕ་སི་ནག་ཊེན་སྐྱེལ་བྱུང་ས། ཨོ། དེ་རིང་ག་རེ་ཟེར་རེད། བསྟན་འཛིན་ག་རེ་གྱོན་ཡོད་རེད་དོག་ལོ། མིང་ག་རེ། Ladybug. ཡེ། སྤྲོ་ད་ཟེར་མ་ངས་ཁོ་ལ་ཟ་ཡ་གཅིག་དང་ཇུས་གཅིག་ཁྱེར་སླེབས་ཡིན་པ། ད་ཡིན་རོ། ཡག་པོ་ལོ་ཡག་པོ་ལོ་ཅི། ཡག་པོ་ལོ་ཅི། མ་རེད་རེད། དེ་ལེ་ཌི་བག་རེད་འདུག་འདུག Okay guys, ནང་ལི་ར་ཐུག་གོ། ད་ཡ་ནང་ལ་སླེབས་ཚར་ཟིན། ད་གིན་ཁོ་ག་ཅིག་སྙིང་རྗེ་འདི་ག་ས་ཕ་སི་ནག་ག་ཅིག་འདི་འདུག་བ་ལ་ཁོ་བསྡད་ཀྱི་བསྡད་ཀྱི་ལ་ཡོད་རྙོག་དྲ་ཤེས་ཟེར། འོ་འདི་བཞིན་ད་ལྟ་བ་བསྡད་དེ་ཡིན། ནང་ལོག་གོ་ལོག་གོ་ལ་ད་ང་ད་ཡོད་ཐང་ཆད་ཟེར། ཨ་ནི་ངས་ཅ་ལག་ག་རེ་ག་རེ་བཏོན་ཡོད་མེད་ད་ག་རང་on the spot སྟོན་དགོས་ར། ཅ་ལག་ག་རེ་ག་རེ་ཉོས་ཡོད་མེད་ལ་སྟོན་དགོས་བཏོན་ཡོད་མེད་ལ་ཁ་ལོ། སྙིང་རྗེ་མོ་མཐོང་སོང་། ཨ་དེ་སེམས་དང་དེ་རང་སྙིང་རྗེ་འདུག་ས་དེ་ཞིག་ཉོས་ཡིན། དེ་དེ་དེ་ཉོས་ཡིན་ཡ། ཨ་ནི་and next དེ་ག་རེ་ཉོས་ཡིན་ལབ་ན་ཊི་ཤར་གཉིས་ཉོས་ཡིན། ཛ་ར་ནས་ཡ་དེ་སང་ལ། ཨ་ནི་ཊི་ཤར་གཅིག་དེ་ནོར་མལ་ཀོ་ཊོན་ཁ་ཅིག་རང་རེད་ཡ། དེ་ད་སྙིང་རྗེ་ད་དེ། དེ་བྱས་ར། ཨ་ནི་གཉིས་པ་དེ་འདི་ཀོ་ལི་ཊི་དཔེ་ནའོ་འདྲ་ཞིག་ཡ། དེ་མཐུག་པོ་ཊའིབ་འདྲ་དེ་རེད་ཤག་ཅིག་ཛ་ར་ལ་ཀོ་ལི་ཊི་ཞིག་ཡ། ཕུ་ག་ཅིག་ཊི་ཤར་མཐུག་པོ་ཊའིབ་འདྲ་བྱས་འོ་དེ་སྙིང་རྗེ་མོ་མཐོང་སྟེ། དེ་ལའིཊ་གི་རིན་འདྲ་བྱས་ར། ཨ་འདི། ང་ཁོ་ལ་ཏིས་ཐུག་འདི་གཡོག་གི་ཡོད། ལུ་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 ཧིབ་ཧོབ་འདྲ་གཡོག་གི་ཡོད། སོ་དེ་གཅིག་ཉོས་ར། And then next ག་རེ་ཉོས་ལ་བ། སེར་ཆ་སྙིང་རྗེ་མོ་ཅིག་འདུག་ཨ་ཡོད་འགྲོ་སི་ཡ། དེ། ད་སྙིང་རྗེ་མོ་ད་ཞྭ་མོ་ཡོད་རྒྱུ། ཏིས་ཀོ་ལི་ཊི་ཐུག་ག་འདིར། གནམ་གཤིས་གྲང་ལ་མ་གྲང་ལ་འགྲོ་བྱ་འོ་དེ་དུས་སྐབས་སུ་ཡོད་ཡ། ཏིས་གོས་ཐུང་ག་ལ་ཧིབ་ཧོབ་འགྲོ་ཡ། སོ་དེ་ཉོས་ཡིན་ཛ་ར་ནས། ཅ་ལག་ཅ་ལག་ནང་ལ་ཉོས་ནང་ལ་དགོས་ཡ་ཅ་ལག་ཡོད་ཁ་ཤས་ཤིག་ཉོས་ཡིན་པ་དེ། དེ་ཁ་ས་ཆ་ཚ་ཅ་ཡ་ཆུ་ཡ་དེ་ང་ཚོ་ཁ་ཚིག་སྣུམ་ཚ་བོ་ཚ་བོ་ཡུས་ཤི་ར་དེ་པུ་ར་དེ་ཆ་ས་ཡ་ཏྲ་གོ་ར་ཁུམ་སོ་འོ་དེ་དེ་གཅིག་ནང་གཉིས་འདུག་དེ་ཡོད་ར། དེ་གཅིག་ཉོས་ང་མཚམས་མཚམས་གཟུགས་པོ་བཀྲུ་དུས་ཡ་ཁ་ས། མགོ་བཀྲུ་ང་གྲུང་མི་འདུག་མཚམས་མཚམས། འོ་འདི་དུས་སྐབས་སུ་མགོ་ལ་གྱོན་ཡོད། ཨིན་ཅི་ད། འདི་བཞིན་མགོ་རློན་པ་མ་ཆགས་བཞིན། This one look. འདི་བཞིན་ཡིན། འདི་བཞིན་ཡིན་ནང་ལ་དྲི་མ་དྲི་མ་ཞིམ་པོ་ཁ་ཡ་འདི། མེ་ཤིན་འདི་ཡོད་རེད་ཡ་འདི་ད་གཉིས་ཀྱི་པེ་ཀེ་གཅིག་ལ་ཡ་འོ་འདི་ཉོས་ཡིན། འདི་ཡ་ནེག་སི་འདི་ག་རེ་ཉོས་ལབ་པ། པེན་ཊིན་ཁ་ཅིག་ཡ་སི་པ་བྱེད་གཉིས་ཉོས་ཡ། ཀེ་ར་ཊིན་ཀེ་ར་ཊིན་ཁ་ཅིག་ང་ལཱ་སི་ཡར་ང་ཀེ་ར་ཊིན་བྱེད་ཡ། སོ་འོ་འདི་ཁ་ཅིག་རི་ཀོན་སི་ཊྲག་ཊི་ཧེར་མཱག་སི་པ་བྱེད་ཅིག་དེ་ཉོས་ཡིན་གཉིས་ཉོས་ཡིན། ང་པེན་ཊིན་ཁ་ཅིག་བེད་སྤྱོད་བྱེད་ཡ། པེན་ཊིན་པྲོ་བི་ཁ་ཅིག་ཡ། ཤམ་པུ་པའི་པེན་ཊིན་པྲོ་བི་རང་བེད་སྤྱོད་བྱེད་ཡ། That's why དེ་རང་པྲོ་བི་རང་ཉོས་ཡིན་པ། And Garnier Skin Active Touch Mask ཅིག་ཉོས་ཡིན། དེ་ཅིག་བྱས། ཏེ་ར་ར། ཏེ་ར་ར། Big one. འདི་ཅིག་ཉོས་ཡིན། འདི་ཏེ་སང་ལ་ཉོས་ཡིན། ཏེ་སང་ཀོ་ཡིན་བླུགས་ས་ཉོས་ཡིན། ཁོ་གི་ཡ་ཀོ་ཡིན་བླུགས་ས་ཡོད་རེད་ད་ཡ་ཡིན་ན་ཁོ་ཡི་གོ་ཆི་ནང་ལ་བཞག་གི་རེད་ཡ། འདི་ཕྱིན། I thought he need this. Pop. Pop. སྙིང་རྗེ་མོ་ད། Pop, ངས་ཀྱང་ཅུ་པ་པེ། Guys, ད་ག་རང་རེད། ད་དེ་རིང་གི་ང་ཉོ་ཆ་ད་ག་རང་རེད། ཨ་ནི་ངེད་ཀྱི་བར་ཐི་ཌེ་གི་ཅ་ལག་དེ་ཉོས་འོ་དེ་ང་བི་ལོག་གཞན་པ་སྟོན་གྱི་ཡིན། བར་ཐི་ཌེ་ནང་ལ་ངས་ཅ་ལག་ག་རེ་ག་རེ་ཉོས་མེད་འོ་དེ་ཡང་ང་བི་ལོག་གཞན་པ་ཅིག་བཟོས་ཡིན། སོ་ཨ་ནི་དེ་རིང་གི་བརྙན་ཐུང་དེ་ད་ག་རང་ཡིན། ཨ་ནི་ཡིན་ད་ང་བརྙན་ཐུང་བཟོས་ཀྱི་པི་ལན་མེད་ར། ངའི་གྲོགས་མོ་ཅིག་བཟོས་ལབ་ས། ཨ་ནི་ངས་ཨོ་ཁེ་ཨའི་ཌི་ཡ་ལབ་ས་ངས་བཟོས་བཞག་ཡིན་པ། སོ་དེ་རིང་ཉི་མ་ཉིན་གང་ང་ག་རེ་བྱས་མེད་ཁྱེད་རང་ཚོར་སྟོན་ཡིན། ཨ་ནི་བརྙན་ཐུང་དེ་འདྲས་ཡང་ཁྱེད་རང་ཚོ་ལྟ་ཡ་འདོད་པ་ཡོད་ན་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་། ང་རང་དེ་འདྲས་ཡང་མ་ཡང་དེ་འདྲས་འགྲོ་དུས་སྐབས་སུ་ཡང་ངས་བརྙན་ཐུང་རྒྱག་གི་བྱས་ན་མ་འགྲིག་པ་མི་འདུག་ཨ་ནི་ཡ། ཚང་མ་ལོ། རྗེས་མ་བརྙན་ཐུང་མཇལ་ཡོང་། Like, share, comment and subscribe བྱེད་རོགས་གནང་། ཚང་མ་ལོ་ཚེ་རིང་། Bye. Gaga family.